འདི་སྦེལ་ཇམ་ནས་བཞུགས། ང་བོད་རིགས་སྤུན་ཟླ་ཡོངས་དང་། ད་ནང་བཞིན་གྱི་ད་ཧྥ་རན་སི། ནེ་ཐར་ལན་སི། ཨ་ནི་སི་པེན། དུ་བ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་ཁ་སང་སྐུ་ངོ་དོན་གཅོད། རང་གཞུང་དོན་གཅོད་ཀྱི་ངོས་ནས་དེ་ལ་བཀའ་ཡིག་ཅིག་ཕེབས་སོང་། ཨ་ནི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ད་ཅིག་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་བཀག་རྒྱ། ཕྱི་འགྲུལ་བཀག་རྒྱ་བསྡམས་བྱས། ད་མི་ཕར་ཚུར་འགྲོ་ཡ་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་ཨ་ནི་ལས་ཀ་བྱེད་མཁན། གློག་ཀླད་བརྒྱུད་བྱས་ལས་ཀ་བྱེད་ཐུབ་མཁན་ཚང་མ་ནང་ནས་བྱེད་དགོས་ཡོད་ཟེར། ཕར་འགྲོ་ཚུར་བྱེད་མི་དགོས་ཟེར་བྱས་འདུག་སེ་བཀའ་ཕེབས་ཟེར་རེད། དེ་འདྲ་སོང་ཙང་ང་རང་ཚོའི་གི་དོན་གཅོད་ལས་ཁུངས་ལ་ཡང་ཨ་ནི་ལས་བྱེད་རེས་མོས་བྱས་བྱས་གཟའ་ཟླ་བ་ཆགས་ཤིང་དུ་ཕེབས་ཀྱི་འདུག་ལས་ཁུངས་བཅར་ཡ་རེད་ཤག་གཟའ་ཟླ་བ་རེད། ད་རེས་གཟའ་ཟླ་བ་མན་ཌེ་འདི་ལ་ཡ་ཆགས་ཆེན་བྱས་ལས་བྱེད་རེ་རེ་ཕྱག་ལས་ཕེབས་ཀྱི་འདུག་གཞན་པའི་ཚང་མ་དུས་རྒྱུན་སོ་སོའི་ནང་བཞུགས་ནས་ཕྱག་ལས་གནང་དགོས་ཀྱི་རེད་ཟེར་བྱས་འདུག་སེ་བཀའ་ཕེབས་ཤག་འདི་འདྲས་ཞིག་ཐུགས་ཐག་ཆོད་གནང་ཤག་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་དེ་ལ་ཡ་ལས་ཁུངས་ལ་ཡ་ཕེབས་དགོས་ཡ་གྲུབ་ཡོད་པ་ཡིན་ན་ནི། གཟའ་ཟླ་བ་ལ་དེ་གནང་རོགས་བྱེད་ཞུ་ཡ་ཡིན། གཟའ་ཟླ་བ་ལ་ཡ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། དེ་གཅིག་བྱས། ད་དེ་ནས་ད་དེ་བྱས་དེའི་ནང་ལོགས་ལ་ཡ་ཕྱག་ལས་ཁྱེད་རང་ཚོ་བཀའ་འདྲི་གནང་དགོས་ཀྱི་ཡོད་པ་ཡིན་ན། ད་གཟའ་ཟླ་བ་ལ་ཡ་ཕྱག་ལས་སུ་གནང་གི་ཡོད་དང་མེད་སུ་བཀའ་འདྲི་གནང་དགོས་ཀྱི་ཡོད་ན། ཞལ་པར་ཨང་གྲངས་དེ་ཀླད་ཀོར་474995189། འདི་དྲུང་གཞོན་རིག་འཛིན་ཆོས་སྒྲོན་ལགས་རེད་ཤག་དེ་ནས་ཞལ་པར་ཨང་གྲངས་ཀླད་ཀོར་48849ཀླད་ཀོར་255 འདི་ཨ་ནི་དྲུང་ལས་བསྟན་འཛིན་ལེགས་བཤད་ལགས་ཀྱི་རེད་ཤག་བྱས་ཙང་ཞལ་པར་ཨང་གྲངས་འདི་གཉིས་བརྒྱུད་བྱས་ཕར་ཚུར་འབྲེལ་བ་གནང་རོགས་གྱིས་ཞེས་ཞུ་ཡ་ཡིན། འདི་གཞུང་འབྲེལ་གྱི་གསལ་བསྒྲགས་རེད། གཞུང་འབྲེལ་གསལ་བསྒྲགས་འདུག་སེ་བྱས་བྱས་ཨ་ནི་དེ་ནས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་ལྷན་རྒྱས་ཚོས་འདུག་ཞུ་ཡ་ཡིན། སྦེལ་ཇམ་ནང་ལོགས་ལ་ཡ་ད་ན་ཚ་དཔེ་མི་སྲིད་ཀྱི་ཛ་དྲག་པོ་དང་ཤུགས་ཆེན་པོ་ཞེ་པོ་ཁྱབ་ཡོང་གི་འདུག་བྱས་ཙང་ང་རང་ཚོ་བོད་པ་ཚོའི་ངོས་ནས་དེ་ལ་ཡ་གཟབ་གཟབ་གནང་རོགས་བྱེད་ཅེས་བྱས། ད་གཟབ་གཟབ་བྱས་ནས་ཞེ་པོ་ཞེ་པོ་བྱས་ཡོད་མ་རེད། གང་ལྟར་གཙོ་བོ་ད་ལྟའི་ཆ་ལ་ཡ་ནད་རིགས་ན་ཚ་འགོས་ཡ་དེ་ཨ་ནི་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་རེད་ཤག་བྱས་ཙང་དེའི་ནང་ལོགས་ཕེབས་དུས་ཙམ་པ་གཟབ་གཟབ་བྱས་བྱས་དུག་ལོག་ཡིན་ནའི་བརྗེ་པོ་རྒྱབ་རོགས་བྱེད། ལག་ཤུབས་དང་ཁ་རས་དེ་ཚོ་ཡིན་གཅིག་ཁ་རས་མཆོད་རོགས་བྱེད། ཁ་རས་དེ་ཡང་བརྗེ་པོ་རྒྱབ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ལག་ཤུབས་དེ་སེ་ནི་ཊའི་ཛར་དེ་གིས་ཕན་དེ་ཞེ་པོ་ཅིག་ཕན་གྱི་ཡོད་ས་མ་རེད། ད་ལག་ཤུབས་མཆོད། ལག་ཤུབས་དེ་གཡུག་ཡ། འོ་ན་མེད་ན་ལག་པ་གཙང་མ་འཁྲུ་ཡ། འདི་བྱེད་རོགས་བྱེད་ཞུ་ཡ་ཡིན། དེ་ནས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ལྷན་རྒྱས་ཚོ་སྙུང་མགྱོགས་ད་ནད་པ་ཡོད་ན་ཅིག་ད་མི་ཁེར་རྐྱང་མང་པོ་རེད། གཅིག་པོ་ཡོད་རྒྱུ་དེ་འདྲ་མང་པོ་རེད། དེ་འདྲ་ལ་ཡ་ཅིག་ཕྱག་གྲོགས་འདྲ་དགོས་ཀྱི་ཡོད་ན་ང་ཚོ་ལ་ཡ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། ང་རང་ཚོ་ཕ་བོད་རིགས་ཚོགས་པའི་རྒྱུན་ལས་ས་གནས་ཁག་སོ་སོ་ལ་ཡོད་རེད། ཨ་ནི་འདུག་སེ་ཅིག་འབྲེལ་བ་གནང་བ་ཡིན་ན་ང་རང་ཚོ་རྒྱུན་ལས་ངོས་ནས་ག་ཚད་ཐུབ་ཕྱག་རོགས་ཞུ་གི་ཡིན། ཨ་ནི་ཅིག་མ་ཐུབ་པ་ཡིན་ན་མི་གཞན་པ་ལ་ཡང་མངགས་ཡ་ཡོད་རེད། འདུག་སེ་བྱས་འདུག་སེ་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་ཨ་ནི་ཚོ་འབྲེལ་བ་གནང་རོགས་བྱེད། རྒྱུན་ལས་ཚོ་ལ་ཡ་ས་གནས་ས་གནས་ལ་ཡ་རྒྱུན་ལས་ཡོད་རེད། རྒྱུན་ལས་མེད་པ་མེད་སའི་ས་ཆ་ད་ལྟ་ལུ་ཝན་ཡོད་རེད། ལུ་ཝན་རེད། ལུ་ཝན་དང་མེག་ལན་འདི་འདྲས་ནས་མེད་པ་ཡིན་ན་ཅིག་ཁ་ཐུག་ང་ལ་འབྲེལ་བ་གནང་ནས་འགྲིག་འདུག་ངའི་ཁ་པར་ཨང་གྲངས་ད་དེ་རེད། ག་ས་0488921973 འོ་དེ་ཡིན། ད་འདིའི་ཐོག་ལ་ཡ་འབྲེལ་བ་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ཡ་ད་ཞོར་ལ་ཡ་ད་ངས་གང་ལྟར་བོད་རིགས་ཚོགས་པའི་གསལ་བསྒྲགས་ནས་ཞུ་དགོས་ཀྱི་འདུག་གསལ་བསྒྲགས་ཞུ་དགོས་ཀྱི་རེད། གསལ་བསྒྲགས་དེ་ངག་ཐོག་ནས་བཤད་ནའི་འདྲ། འདུག་སེ་བརྙན་ཐུང་བཟོས་བྱས་བཤད་པ་ཡིན་ན་ད་གང་ལྟར་གཅིག་པ་རེད་ཤག་དུས་ཚོད་བཏང་ཡ་ནི་གཅིག་པ་བཏང་དགོས་ཀྱི་འདུག་བྱས་ཙང་འདུག་སེ་བརྙན་ཐུང་བཟོས་བྱས་བཏང་གི་ཡོད། དེ་ཡང་ཨ་ནི་ངས་ཡུ་ཊུབ་སྒང་བླུགས་བཞག་གི་ཡོད། ཡུ་ཊུབ་སྒང་ནས་བླུགས་ཀྱི་ཡོད། ཨ་ནི་སྦེལ་ཇམ་གྱི་གནས་སྟངས་དེ་ཚོ་ཡང་ཅིག་འཛམ་གླིང་ཡོད་པའི་བོད་རིགས་སྤུན་ཟླ་ཚོས་མཁྱེན་པ་ནས་ཡག་པོ་འདུག་བསམ་བྱས་འདུག་སེ་ང་ལ་དེ་འདྲའི་ཡག་པོ་འདུག་ཟེར་བྱས་གསུངས་སོང་། འདུག་སེ་ནས་ངས་ཡུ་ཊུབ་སྒང་བླུགས་བཞག་ཡོད། འདི་དང་འབྲེལ་བའི་བོད་པའི་དེང་སང་གི་འཚོ་བའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡང་ང་འདུག་སེ་ཅིག་ང་རས་གང་གོ་བ་དེ་མ་ཅིག་ངོ་སྤྲོད་བྱས་འདོད་པ་བྱུང་སོང་། བྱས་ཙང་ངས་ཞུ་གི་ཡིན། དུས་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 ཅིག་སྐར་མ་གསུམ་བཞི་ལྔ་དེ་འདྲ་ཞུ་གི་ཡིན། ཡུ་ཊུབ་སྒང་ལ་ཡོད། ཡུ་ཊུབ་སྒང་ལ་ཡ་ད་ངའི་མིང་སྒང་བཞག་ཡ་རེད་དེ། ང་རའི་ཁ་བྱང་སྒང་ལ་རེད་བ། ཨ་ནི་པི་ཕུར་བུ་དོན་གྲུབ། ཕུར་བུ་དོན་གྲུབ་རང་རེད། BHURBA BUDHONDUP ཕུར་བུ་དོན་གྲུབ་ཞེས་བྱས་དེའི་ཡུ་ཊུབ་སྒང་འཚོལ་ཡོད། ཨིན་སི་ཊ་གྷ་རམ་སྒང་ལ་ཡ་སྦེལ་ཇམ་ཕུར་བུ་ཞེས་ཡོད། འདུག་ཞེས་བྱས་ཨ་ནི་ལྷན་རྒྱས་ཚོ་ཨ་ནི་གཟིགས་རོགས་བྱེད་ཞུ་ཡ་ཡིན། ག་རེ་འདུག་སང་ཅི་ལབ་འདུག་ག་རེ། ལའིཀ་དང་ཤེར་དང་ག་ས་སབ་སི་ཀ་རའིབ་བྱེད་ཟེར་འདུག་འོ་ད་དེ་གནང་རོགས་བྱེད་ཞུ་ཡ་ཡིན། གནང་བས་ནི་ཡང་ངས་དུས་ཚོད་ཚོད་བླུགས་པའི་དེ་ལྷན་རྒྱས་ཚོ་གཟིགས་ཐུབ་ཀྱི་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།